ཆེན་ཐ་མ་ཡིན། ཡ། ཨོ་དེ། ཡ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་ག་རེ་བྱེད་ཡ་རེད་ལབ་ན། ད་དེ་སྔོན་ལ་གཅིག་བྱས་ན་བློ་ཆེ་སོང་ཤག་ད་དེ་ནས་ཡང་གཞས་ཅིག་བཏང་། ད་དེ་ནས་ད་ཅི་འགྲོ་མི་འགྲོ་ཅིག་བཤད་དགོས་བསམ་སོང་། ཨ་ནི་ནོར་བཟང་གི་ཁ་བརྡ་ལ་གསན་གཟིགས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། མུ་མཐུད་དེ་ད་ང་ཚོ་དེ་རིང་ནོར་བཟང་ཁ་བརྡ་གི་ལེ་ཚན་ནང་ལོགས་ལ་སུ་ཕེབས་ཡོད་རེད་ཟེར་ན། འབུམ་རམས་པ་རྔ་བ་གངས་ལྗོངས་ལགས་ཕེབས། ཨ་ནི་ད་ཐོག་མ་དེ་ཁྱེད་རང་གིས་ང་ཚོ་ད་ཨ་ནི་དེའི་ནང་ལ་ད་ངེད་ཀྱིས་ག་རེ་ཟེར་རེ་བ་ཞུས་པ་ནང་བཞིན་ཁྱོད་རང་དང་ལེན་བྱེད་ཡ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་སྒང་ལ་གཞས་ཅིག་ཡང་བཏང་བ་ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ད་ཐོག་མ་ང་ཚོའི་གི་དྲི་བ་དེ་ག་རེ་ལབ་ན། ངེད་ཀྱི་ཁྱེད་རང་གི་ད་ཁོང་ཚོ་ལ་ཡོད་ནམ་རྒྱུན་ལྟ་མཁན་དེ་ཚོ་ལ་ངོ་སྤྲོད་མདོར་བསྡུས་ཤིག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་མིང་ལ་རྔ་བ་ཀུན་བཟང་། ཨ་ནི་ཕ་ཡུལ་ཨ་མདོ་རྔ་བ་ནས་ཡིན། ཨ་ནི་རྒྱ་གར་ལ་2005་ལ་སླེབས། 2011་བར་དུ་གོ་པལ་པུར་བོད་ཁྱིམ་ལ་འཛིན་གྲྭ་དགུ་པ་བར་དུ་འགྲོ། ཨ་ནི་2011་ནས་2019་བར་དུ་ལ་ཝཱ་ར་ཎ་སི་ལ་ཨ་ཙཱ་རི་དང་ཤཱསྟྲི་ཐོན། དེ་ནས་2020་ནས་ཕྱིན་2024་བར་དུ་ལ་རྩ་ལྔ་གི་ཟླ་མཇུག་བར་དུ་ལ་ཨ་ནི་བ་ན་ར་སི་ཧིན་དུ་དེ་གཙུག་ལག་སློབ་གྲྭ་ནང་འབུམ་རམས་པ་ལྟ་གྲུབ་སྒང་ལ་འབུམ་རམས་པ་ཐོན་ཡིན། ད་ལྟ་ང་སྨོན་ལམ་བརྡ་འཕྲིན་ཁང་ལ་བསྒྱུར་གྱི་ལས་ཀ་བྱེད་ཡོད། ལགས་སེ། ཨ་ནི་དེ་རྗེས་ལ་ད་ང་ཚོས་ཁྱེད་རང་གི་ད་ཡོད་མི་ཚེ་གི་འགྲུལ་བཞུད་ནང་ལོགས་ལ་ད་ལྟ་བར་དུ་ད་གང་ལྟར་སློབ་སྦྱོང་ཐོག་མར་འགོ་བཙུགས་ནས་བཟུང་སྟེ་ད་ད་ལྟ་གི་བར་དུ་ད་འབུམ་རམས་པ་ཚང་མ་མཐར་ཕྱིན་ནས་ལེགས་པར་གྲུབ་ཚར་བ། ད་དེའི་ནང་ལོགས་ལ་ཁྱེད་རང་གིས་ད་དེབ་མང་པོ་ཞིག་བྲིས་ཡོད་ར། ད་དེའི་དེབ་དེ་ཚོ་ག་རེ་ལབ་ན། མདོར་བསྡུས་མདོར་བསྡུས་ཅིག་ཁོང་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ན། ད་ལྟ་བར་དུ་དེབ་ལྔ་འདྲ་བོ་ཅིག་བྲིས་ཡོད་རེད། ཨ་ནི་དེབ་ལྔ་དེ་ནང་ལོགས་ནས་དེབ་དང་པོ་དེ་བོན་པོ་གི་ལམ་རིམ་རེད། དེ་བོད་ཡིག་ནས་དབྱིན་ཡིག་ལ་བསྒྱུར་རེད། 2011་ནས་འགོ་བཙུགས་ནས་2021་བར་དུ་འགོར་སོང་། དེ་ནས་གཉིས་པ་དེ་ད་ལྟ་ངའི་དཔྱད་རྩོམ་གྱི་དེབ་དེ་ཡིན། བསམ་གཞིག་དང་ལྟ་ཚུལ་ལབ་ཡ་དེ། དེ་བོད་ཀྱི་དཔེ་མཛོད་ཁང་ནས་པར་བརྒྱབ་རྒྱུ་རེད། དེབ་དང་པོ་དེ་སྨན་རི་དཔེ་མཛོད་ཁང་ནས་པར་བརྒྱབ་རྒྱུ་རེད། ཨ་ནི་དེབ་གསུམ་པ་དེ་མེས་སྟོན་དང་ནང་པའི་གི་སྤྱིར་བཏང་ང་ཚོ་གི་ཆོས་ལུགས་ལྔ་གི་ལམ་རིམ་གྱི་སྐོར་གྱི་དཀའ་གནད་སྐོར་ལ། དཀའ་གནད་ལྔ་ལབ་ནས་དཔྱད་རྩོམ་དེ་བོད་ཡིག་ལ་རེད། དེ་ཆོས་རིག་ལས་ཁུངས་ནས་ད་ལྟ་པར་ཡོད་རེད། ཨ་ནི་དེབ་བཞི་པ་དེ་ངའི་འབུམ་རམས་པའི་དཔྱད་རྩོམ་དེ་ཡིན། དེ་འབུམ་རམས་པའི་དཔྱད་རྩོམ་དེ་གཙོ་བོ་དེ་ནང་པའི་གི་ད་ལྟ་མངོན་པ་ཀུན་བཏུས། སློབ་དཔོན་ཐོགས་མེད་ཀྱིས་མཛད་པའི་མངོན་པ་ཀུན་བཏུས་དང་། ཨ་ནི་བོན་གྱི་ད་ལྟ་སྲིད་པའི་མཛོད་ཕུགས་ཀྱི་ནང་ལོགས་ལ་བཤད་པའི་སེམས་དང་སེམས་བྱུང་གི་ཞིབ་བསྡུར་དེ་དེབ་བཞི་པ་དེ་རེད། དེབ་ལྔ་པ་དེ་ཨ་ནི་བཙན་བྱོལ་གྱི་སྐྱེས་མ་དང་ཨ་ནི་རྩོམ་རིག་ལབ་ནས་ཨ་ནི་དབྱིན་ཇིའི་སྒང་ལ་དེ་རེད། དེབ་ལྔ། ངོ་སྤྲོད་རེད། ད་ཁྱེད་རང་གིས་དེབ་དེ་འདྲའི་མང་པོ་བྲིས་རྒྱུ་ཅིག་གི་ནང་ལ་ད་ང་ཡིན་ན་ད་ཆེས་གལ་ཆེན་པོ་འདྲ་བོ་དེ་ད་ཨ་ནི་བོན་པོ་གི་བོན་གྱི་ལམ་རིམ་300་པ་ཟེར་ཡ་དེ་བོད་ཡིག་གི་ནང་ལ་ཁྱེད་རང་གིས་དབྱིན་ཇི་ནང་ལ་ཕར་ཐོག་མ་བསྒྱུར་རོ། ད་དེ་བསྒྱུར་བའི་གི་དེའི་བརྒྱུད་རིམ་འདྲ་བོ་དེ་ག་འདྲ་རེད། དེ་གི་སྤུས་ཚད་འདྲ་བོ་དེ་ཡོང་བ་བྱེད་པ་ལ་དེ་རྒྱབ་ལོགས་ནས་ཡོད་པ་ཁྱོད་རང་གི་དཀའ་ལས་ག་ཚད་ཅིག་བརྒྱབ་ཡོད་པ་དང་མི་གཞན་པ་ལ་ལམ་སྟོན་བྱེད་ས་གི་ད་ཡང་མི་སྣ་དེ་འདྲ་ཡོད་ར། ད་དེ་ཚོ་གི་ཐད་ནས་བསམ་བློ་བཏང་པ་ཡིན་ན་ནི་ཁྱེད་རང་གི་ད་སྤུས་ཀ་འདྲ་བོ་དེ་ཨ་ནི་ག་ཚོད་ཚོད་ཅིག་ལ་སླེབས་ཡོད་རེད་བསམ་གི་འདུག་སྤྱིར་བཏང་ནས་ད་ང་འདྲ་བོ་ཡིན་ན་སློབ་སྦྱོང་གི་བོད་ནང་ནས་སློབ་གྲྭ་འགྲོ་མ་རྒྱ་གར་ནས་ཀ་ཁ་ག་ང་གཞི་ནས་འགོ་བཙུགས་རེད། སྔོན་བྱས་ན་སློབ་སྦྱོང་གི་ཆུ་ཚད་དེ་མཐོ་བོ་མ་རེད། ང་རང་ད་ལྟ་ཡིན་ན་ཡང་དཔེ་བོད་ཡིག་སྒང་ལ་དཀའ་ངལ་འདུག་དབྱིན་ཇི་སྒང་ལ་དཀའ་ངལ་འདུག་དེ་ཡིན་དུས་ངེད་ཀྱི་དེབ་དེ་དཔེ་སྤུས་དག་པོ་དཔེ་དེ་ཚད་ཟིན་ས་འདྲ་བོ་ཅིག་ཁག་པོ་རེད། རེད་རེད་རེད། ཡིན་ན་ཡང་ད་ལམ་རིམ་གྱི་དེབ་དེ་ད་བོན་པོ་གི་ལོ་རྒྱུས་ནང་ལ་ད་ཚར་དང་པོ་རེད། བོད་ཡིག་ནས་དབྱིན་ཇི་ལ་བསྒྱུར་ཡ་དེ། རེད་རེད། ཨ་ནི་དེ་ནང་ལོགས་ནས་བསྒྱུར་གྱི་ནང་ལོགས་ནས་ད་ལོ་མང་ཤོས་དེ་ག་རེ་བསྒྱུར་ཡ་ལ་དཀའ་ངལ་བྱུང་ཡོད་མ་རེད། ག་རེ་དཀའ་ངལ་བྱུང་ལབ་ན། ངས་ད་ལྟ་དེ་ང་ཚོ་གི་ད་འདི་རེད། ཞིབ་བསྡུར་བྱེད་ར་མ་དཔེ་ཞིབ་བསྡུར་ལབ་ན་ང་ཚོ་ད་comparative study བོད་ཡིག་དབྱིན་ཇི་ནང་ལ། བོད་ཡིག་ཁོ་རང་གི་ལམ་རིམ་ཁོ་རང་གི་ཨ་མ་གང་རག་པ་དེ་ཞིབ་བསྡུར་བྱས་ནས་རྩ་བ་དེ་ཏག་ཏག་བསྡད་ཀྱི་འདུག་མི་འདུག་ལབ་ནས་ཞིབ་བསྡུར་བྱས་ཏེ་2014་ནས་ཕྱིན་22་བར་དུ་འདི་འགོར། འདི་ལ་རང་འགོར་རེད། བསྒྱུར་ཡ་ལ་ཡང་ལོ་མང་པོ་འགོར་ཡོད་མ་རེད། བོད་ཡིག་ནས་དབྱིན་ཇི་ལ་བསྒྱུར་ཡ་ལ། ཡིན་ན་ཡང་འདི་གི་འདི་ག་རེ་ལབ་ན་ད་ང་ཚོ་གི་དེ་ན་བསྒྱུར་གྱི་འདི་དཔྱད་བསྒྱུར་ལབ་དགོས་ད། དཔྱད་པ་བྱས་ནས་བསྒྱུར་རྒྱུ་དེ་དཔེ་དེང་སང་གི་ང་ཚོ་འཛམ་བུ་གླིང་གི་ད་ཚད་ལྡན་བརྩི་དགོས་རེད། བསྒྱུར་གྱི་ནང་ལོགས་ནས་སྤྱིར་བཏང་བསྒྱུར་བ་མ་ཡིན་པ། མ་དཔེ་ལ་ཞིབ་འཇུག་བྱས་ནས་བསྒྱུར་ཡ་ཅིག་ཡོད་ར། འདི་ཚད་ལྡན་བརྩི་དགོས་རེད། བྱས་ཙང་བོན་པོ་གི་ནང་ལོགས་ལ་དེ་འདྲའི་གི་དེབ་ཅིག་མེད་ཙང་ད། རྒན་བློ་བཟང་ནོར་བུ་གཙོས་ནས་ཨ་ནི་རྒན་ཕུན་ཚོགས་ཉི་མ། དེ་ནས་ད་ལྟ་སྐྱབས་མགོན་རིན་པོ་ཆེའི་དེབ་བསྒྱུར་ད་ནང་དོན་རིག་པ་དང་སེམས་ཁམས་སྒང་ལ་དབྱིན་ཇི་གི་ལས་ཀ་བྱེད་མཁན་གཙོ་བོ་གཅིག་དེ་ཇེག་གར་ཧྥི་རེད། ཨ་ནི་ཀོ་ནི་ཁོང་ཚོ་མི་བཞི་ལྔ་ཙམ་ང་ཚོ་གི་ད་ངས་བསྒྱུར་ཚར་ནས་ཁོང་ཚོ་གི་ ཞུ་དག་བཏང་། ཞུ་དག་བཏང་ནས་ཞིབ་བསྡུར་བཏང་ནས། ཇེག་གར་ཧྥི་འདྲ་བོ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་སེམས་དང་ཚེ་སྲོག་གི་སྒང་ལ་ད་གཙོ་བོ་འདྲ་བོ་ཅིག་ཁོ་རང་བསྒྱུར་མཁན་ཅིག་རེད། དམིགས་བསལ་གྱི་ད་ནང་བསྟན་རིག་པའི་གི་ནང་ལོགས་ནས། ཨ་ནི་ད་ལྟ་རྒན་བློ་བཟང་ནོར་བུ་འདྲ་བོ་ཅིག་ཡིན་ན་ད་འདི་ལེགས་སྦྱར་གྱི་སྒང་ནས་བསྒྱུར་མཁན་ད་མཁས་པ་ཡིན་དུས་ལོ་42་ཙམ་གྱི་བསྒྱུར་གྱི་ཉམས་མྱོང་ཡོད་ར། ཁོང་ཚོ་གི་ལམ་སྟོན་འོག་ལ་འདི་ནས་འགྲོ་དུས་ཙམ་པ་ད་ཚིག་དང་དོན་རེ་རེ་ནས་ཕྱིན་ནས་ལོ་མང་པོ་ཞིག་འགོར་རེད་ད། དེ་ཡིན་དུས་ཙམ་པ། དེའི་བོན་པོ་གི་ད་སྤྱི་བཏང་ནས་བོན་པོ་ད་ལྟ་གི་མེས་སྟོན་ཁོ་རང་ད་སྐྱེས་ནས་ལོ་667 68་ཙམ་འགྲོ་གི་རེད། ད་འདིའི་བར་དུ་ཡིན་ནའི་ཁོ་རང་གི་དེབ་དེ་ད་དབྱིན་ཇིའི་སྒང་ལ་བསྒྱུར་ནས་ད་ལྟ་བར་དུ་བྱུང་ཡོད་མ་རེད། ཉིས་སྟོང་དེའི་བསྒྱུར་ནས་དེ་ཡིན་དུས་ད་སྤུས་ཚད་ཀྱི་སྒང་ནས་ལབ་དགོས་རེད། བསྒྱུར་གྱི་སྒང་ནས་ལབ་དགོས་རེད། ཞིབ་འཇུག་སྒང་ནས་ལབ་དགོས་རེད། ད་དེ་ས་བོན་འདྲ་བོ་ཅིག་རེད་ད། འོ་དེ་འདྲ་རེད། ད་དེ་དངོས་གནས་ཡག་པོ་རེད། ད་ངས་བསམ་ན་ཁྱེད་རང་གི་ཕལ་ཆེར་ད་མི་ཚེ་ནང་ནས་གལ་ཆེ་ཤོས་ཅིག་ད་ཚང་མ་ཆགས་ཀྱི་རེད་ད་ལབ་ཐུབ་མ་རེད། ད་ཡིན་ན་གལ་ཆེ་ཤོས་ཅིག་ད་དེ་ཆགས་ཀྱི་རེད་བསམ་སོང་ལབ། དེ་ག་རེ་ལབ་ན། དེ་སྤྱིར་བཏང་ཁྱེད་རང་མི་སྒེར་ཙམ་གྱི་མ་རེད་བ། འདི་ད་གཡུང་དྲུང་བོན་གྱི་ད་ཆོས་ལུགས་ཀྱི་རྗེས་སུ་འབྲང་མཁན་ཡོངས་རྫོགས་ཚང་མ། རེད་རེད། ད་བོན་དང་བན་དེ་གཉིས་ཀ་ལ་ཕན་ཐོགས་ཡོད་རྒྱུ་དེ་འདྲ་ཡིན་གྱི་རེད་བ། དེ་ནས་ད་དེའི་ནང་ལོགས་ནས་དཔེ་ཆ་བཞག་ན་ད་བོན་གྱི་ལམ་རིམ་སུམ་བརྒྱ་པ་དང་དེ་དཔེ་ཆ་བཞག་ན་ང་ཚོ་བྱང་ཆུབ་ལམ་རིམ་ཆེན་མོ་ལ་སོགས་པ་དེ་ནས་ཀུན་བཟང་བླ་མའི་ཞལ་ལུང་འདྲ་བོ་དང་ད་དེ་འདྲ་གི་ཉམས་ལེན་སྐོར་གྱི་གཞུང་ལུགས་ཀྱི་དེབ་མང་པོ་ཡོད་རེད། དེ་ཚོའི་བར་དུ་ལ་ཨ་ནི་དེ་ཁྱད་པར་འདྲ་བོ་དེ་ག་རེ་ག་རེ་རེད་ཤག་ད། ཁྱད་པར་འདྲ་བོ་ལབ་ན་ད། ད་ཅིག་ང་ཚོ་གི་སྟོང་ཉིད་དང་ལྟ་བ་དང་ཅིག་གཏན་ལ་ཕབ་པའི་ཅིག་དེ་ཚོ་ཞིབ་ཚགས་ར་ང་ཞེ་པོ་ཡོད་དེ་ཞིབ་ཚགས་པོ་ཞིག་ནས་ཤེས་ཀྱི་མི་འདུག་ད་ངེད་ཀྱི་ལས་ཀ་གཙོ་བོ་དེ་ག་རེ་རེད་ལབ་ན་ཁྱད་པར་ག་རེ་འདུག་ལོ་ཚིགས་སྒང་ནས་ཁྱད་པར་སྒང་ནས་ཞིབ་འཇུག་པ་ཞིག་གི་ཅིག་དེབ་ལ་ལྟ་སྟངས་ཅིག་དགོས་ར། དེ་སྒང་ནས་ང་རང་གི་ལྟ་འགྲོ་བ་ཡིན་ན་འདུག་སེ་བྱས་ནས་ལྟ་བ་ཡིན་ན། དང་པོ་དེ་ལ་བན་དེ་གི་གཞུང་ལུགས་ཀྱི་ལམ་རིམ་གྱི་དེབ་དེ་ཚོ་དང་བོན་པོ་ཁྱད་པར་ག་རེ་འདུག་ལབ་ན། ས་བཅད་སྒྲིག་སྟངས་ཤོད་ར་དེ་དཔེ་ཁྱད་པར་འདུག་བོན་པོ་གི་ལམ་རིམ་འདྲ་བོ་ཡིན་ན་ས་བཅད་དཔེར་ན་ཅིག་བླ་མ་བསྟེན་པའི་ལེའུ་ཡིན་ན་བླ་མ་བསྟེན་ཚུལ་ལབ་ན་ཨ་ནི་ཅིག་མར་བྲིས་བཞག་ཡོད་རེད། ད་ས་བཅད་དེ་ཚོ་དཔེ་གྲ་རྒྱས་པོ་ཞེ་པོ་ཡོད་མ་རེད། དགེ་རྒན་བསྟེན་པ་སློབ་མ་བསྟེན་པའི་ལ་ས་བཅད་དེ་ཚོ་གྲ་འགྲིག་པོ་བྱས། དེ་ལ་དེ་འདྲ་ཅིག་ཅིག་ལབ་ན་ཞེ་པོ་ད་བོན་པོ་གི་ལམ་རིམ་སྒང་ན་ལག་པ་འཆང་མཁན་དཔེ་ཉུང་ཉུང་། ཨ་ནི་དེ་སྒང་ལ་ཞིབ་འཇུག་བྱེད་མཁན་ཉུང་ཉུང་ཡིན་དུས་ས་བཅད་ཀྱི་སྒང་ནས་ད་ལྟ་ཁ་གསལ་མེད་པ་དཔེ་མང་པོ་རེད། ཡིན་ན་ཡང་ད་དཔེར་ན་ཙོང་ཁ་པ་གི་ལམ་རིམ་འདྲ་བོ་ཡིན་ན་ལམ་རིམ་འདྲ་བོ་ཡིན་ན་ད་འགྲེལ་པ་ག་ཚོད་དེ་སྒང་ལ་ཞིབ་འཇུག་བྱེད་མཁན་དབྱིན་ཇིའི་སྒང་ལ་བསྒྱུར་མཁན་དེ་དཔེ་མང་པོ་ཡོད་དུས་དཔེ་མི་གཅིག་གིས་ལྟ་དགོས་ན་ས་བཅད་ས་བཅད་ཡིན་ན་དཔེ་ཁ་གསལ་བོ་རེད། དེ་གཅིག་རེད། གཉིས་པ་དེ་བོན་པོ་གི་ལམ་རིམ་ཡིན་ན་ད་ལྟ་རྩོམ་པ་པོ་ཁོ་རང་མེས་སྟོན་ཁོ་རང་གི་ལོ་ཚིགས་ཡོད་ར། སྐྱེས་ཚེས་སྐྱེས་ལོ་འདི་ཁོ་རང་མ་འདྲ་མ་འདྲ་རེད། ཨ་ནི་དེ་ཡང་རྙོག་དྲ་གཅིག་རེད། ཨ་ནི་དེ་ནི་ལམ་རིམ་གྱི་ཨ་མ་གཅིག་ཡོད་ར། པར་མ་དངོས་གནས་གཞན་ཕན་སྙིང་པོ་ལ་320་པ་20་པ་30་པ་ལ་ནི་པར་མ་ཁོ་རང་དྲུག་བདུན་ཙམ་འདུག་ཨ། རེད་རེད་རེད། ད་པར་མ་དེ་དངོས་གནས་ད་པར་མ་དངོས་གནས་དེ་ག་རེ་རེད་ལབ་ཡ་ཅིག་ཡོད་ར། དེ་ཐག་གཅོད་ཡ་དེ་དཔེ་ཁག་པོ་རེད་ཤག་ཞིབ་འཇུག་པ་ཅིག་ལྟ་ཡིན་ན་དེ་ཚོ་གང་ནས་ལྟ་བ་ཡིན་ན། བན་དེ་ད་བན་དེ་གི་ལམ་རིམ་དེ་ཚོ་གང་ལག་པ་འཆང་མཁན་ཞིབ་འཇུག་ནུབ་ཕྱོགས་པ་ཡིན་ན་རེད། བོད་པ་ཡིན་ན་རེད། དཔེ་མང་པོ་བྱུང་རེད། བོན་པོ་སྒང་ལ་འདི་བྱུང་མེད་དུས། ཞིབ་འཇུག་པ་ཅིག་གི་ལྟ་སྟངས་ན་ལོ་ཚིགས་ཀྱི་སྒང་ནས་ཡིན་ན་རེད། ས་བཅད་སྒྲིག་སྟངས་ཡིན་ན་རེད། ཨ་ནི་དེ་སྒང་ལ་སྐད་ཡིག་གི་སྒང་ནས་མང་ཉུང་ཡིན་ན་རེད། དེ་ཚོ་དཔེ་ཁྱད་པར་ཆེན་པོ་འདུག་ད་དེ་ནང་ལ། ད་ལྟ་གི་བོན་གྱི་ལམ་རིམ་ཚིགས་བཅད་300་པ་ལབ་ཡ་དེ་སྤྱིར་བཏང་བོད་ཡིག་ནང་ལ་ཡོད་པ་བྱས་དེ་ཁྱེད་རང་གིས་དབྱིན་ཇི་ལ་བསྒྱུར། དེ་བོད་ཡིག་དང་དབྱིན་ཇི་གཉིས། བོད་ཡིག་ནང་ལ་ཡོད་དེ། རེད། བོད་ཡིག་ནང་། ད་དེའི་རྗེས་ནས་ཁྱེད་རང་གིས་ད་ལྟ་རྔ་བ་གི་སྣང་ཞིག་དགོན་པ་གི་ད་རྒྱ་ཡིག་ནང་བསྒྱུར་ཡ་གི་རྒྱ་ཡིག་ནང་བསྒྱུར་ཅིག་བཟོ་གི་ཡོད་རེད་ལབ་པ་ར། དེ་ཁོང་ཚོ་རྒྱ་ཡིག་ལ་བསྒྱུར་ལས་འོང་དུས་ཚང་མ་ལ་གཙོ་བོ་དེ་ག་རེ་ལབ་པ་ན། དབྱིན་ཇི་དང་བོད་ཡིག་རྒྱ་ཡིག་གསུམ་ཀ་ཤན་སྦྱར་བྱས་ནས་པར་སྐྲུན་བྱེད་ཡ་གི་ རེད་རེད། འཆར་གཞི་རེད། ད་ག་རང་། ད་ངས་དང་པོ་ལབ་དུས་ཁོང་ཚོ་དབྱིན་ཇི་དང་བོད་ཡིག་ལ་ཁོ་རང་ལག་པ་འཆང་མི་དགོས་ལབ་ཡོད་རེད། གང་ཡིན་ཟེར་ན་བོད་ཡིག་གི་ད་ལྟ་ལམ་རིམ་གྱི་ཨ་མ་དེ་ང་ཚོ་གི་དཀའ་ལས་མང་པོ་བརྒྱབ་ནས་གཏན་འབེབས་བྱས་ནས་ད་ཞིབ་བསྡུར་མང་པོ་བྱས་ནས་དག་མ་དེ་ཁོ་རང་བཞག་ཡོད་ར། དེ་སྒང་ལ། ད་དེ་སྒང་ལ་ཁོང་ཚོ་ལག་པ་འཆང་ན་འོག་གི་དབྱིན་ཇི་དེ་ཆ་ཚང་ཡང་འཁྲུག་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། ད་གང་ཡོད་པ་དེ་ཁོང་ཚོ་རྒྱ་ཡིག་སྒང་ལ་བསྒྱུར་རོགས་བྱེད་ལབ་ནས་བཞག་ཡོད་ར། ད་ཁོང་ཚོ་གི་ཞུ་བྱ་ས་གཙོ་བོ་དེ་ཁྱེད་རང་གི་དབྱིན་ཇི་མཉམ་དུ་ཤན་སྦྱར་བྱས་ཡོད་འཇོག་གི་བོད་ཡིག་གི་ཨ་མ་དེ་ལ་གཞི་བཞག་ནས་ རྒྱ་ཡིག་སྒང་ལ། ད་ལྟ་བར་དུ་ཡོད་དཔེར་ན་ཁྱེད་རང་གིས་བསྒྱུར་ཚར་བ། བསྒྱུར་ཚར་དེ་བོད་ཡིག་སྒང་ལ་བསྒྱུར་འདི་བསྒྱུར་ཚར་དེ་ཚང་མ་ལ་དབྱིན་ཇི་སྒང་ལ་བསྒྱུར་ཚར་དེ་ཚང་མ་ལ་དབྱིན་ཇི་དང་བོད་ཡིག་གཉིས་ཤན་སྦྱར་བྱས་ནས་གཅིག་པ་ཡོད་ར། རེད་རེད། ད་དེ་ལ་ནི་མི་ཚོས་གི་ བསམ་ཚུལ། དགའ་མོས་བྱེད་སྟངས་ཡ་བྱས་ཙང་དེབ་དེ་མཇུག་ཚད་འགྲོ་དེ་ག་ནས་འགྲོ་དེ། 2022་ལོ་ལ་སྨན་རི་ནས་པར་ར། ཚར་དང་པོ་པར་རེད། དེ་དུས་བསམ་པ་མང་ཆེ་ད་ཉོ་མཁན་འདྲ་བོ་ཡོད་ར། ཉོ་མཁན་དེ་ཞིབ་འཇུག་གི་སྡེ་ཚན་ནས་མང་པོ་ཅིག་གིས་ཉོ་གི་འདུག་ཨ་ནི་བན་དེ་གི་ཞིབ་འཇུག་དཔེར་ན་གདན་ས་ཁག་གི་ལྷ་རམས་པ་ཡིན་ན་དགེ་བཤེས་ཡིན་ན་རེད། དེ་ནས་བོད་པ་གི་མཐོ་སློབ་ཁག་གི་ཞིབ་འཇུག་གི་ནང་ལོགས་ལ་སྐད་སྒྱུར་གྱི་ལས་ཀ་བྱེད་དེ་ཉོ་ར། དེ་ཚོ་དཔེ་མང་པོ་ཉོ་གི། དེ་ནས་ཕྱི་རྒྱལ་ལ་ཡོད་མཁན་གི་དཔེ་མང་པོ་ཉོ་གི་འདུག་དེ་ནས་བོད་ནང་ལ་ཡོད་མཁན་གི་ཡང་མང་པོ་ཉོ་གི་འདུག་ད་བོན་པོ་གི་གཙང་སྨན་རི་གླིང་ད་ད་ལྟ་མི་གི་འདི་ཁམས་ཕྱོགས་གི་ད་ལྟ་བྲག་མགོ་དགོན་པ་ད་དེ་ཚོ་གི་མི་གི་འབྲེལ་བ་ཡ་བྱས་ནས་ང་ཚོ་ལ་དེབ་ད་ག་སེ་བསྐུར་ཤོག་ད་ད་ག་སེ་བསྐུར་ཤོག་ད་ལབ་ནས་ཁོང་ཚོས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ད་འདི་ཚར་དང་པོ་ཡིན་འདུག་ཨ་ནི་དེ་ལས་ཡག་ཅིག་ལ་ན་ནིང་ལོ་ང་24་ལོ་ལ་ད་ལྟ་བོན་པོ་གི་བོད་རིག་པའི་གི་ཚོགས་འདུ་ལ་འགྲོ་དུས་ཕྱི་རྒྱལ་ནས་བོན་པོ་སྒང་ལ་ལོ་30 40་ལ་ད་ལྟ་ཞིབ་འཇུག་བྱས་ནས་དཔེར་ན་ཅར་སི་རེམ་བལ་དང་ན་ག་ལ་ད་ལྟ་འཇར་པན་གི་རྩོམ་པ་པོ་ཅིག་ཡོད་ར། འཇར་པན་གི་ཞིབ་འཇུག་པ་ཁོང་ཚོ་དེ་སྒང་ལ་སླེབས་དུས་ཁོང་ཚོ་ངའི་དེབ་དེ་ཀློག་ནས་ཁྱེད་ཚོ་དེ་ཉམས་མྱོང་ག་རེ་བྱུང་སོང་ལབ་དུས་ཁོང་ཚོས་ཚུར་ལབ་དུས་ཙམ་པ་ཨོ་དེ་ཁོང་ཚོ་དེ་སྒང་ནས་ག་རེ་བྱུང་འདུག་ལབ་ན། ཁོང་རྒན་ད་ལྟ་ཞིབ་འཇུག་ན་ག་འགྲོ་ཡིན་ན་ཁོ་བོད་ཡིག་ཡང་ཤེས་བསྡད་ཡོད་རེད། ཨ་ནི་ཁོ་གི་ལབ་ན་ཨོ་འདི་བོད་ཡིག་དང་ཨིན་ཇི་གཉིས་ཀྱི་དེ་ཚད་རན་པོ་བྱུང་ཤག་ལབ་གི་འདུག་ཨ་ནི་ཡིན་ན་ཡང་འདི་ནང་ལོགས་ནས་ད་ཅར་སི་རེམ་བལ་འགྲོ་ཡིན་ན་ཡང་ཁོ་རང་ཡང་ད་ཐ་སྙད་སྒང་ལ་ད་བོན་པོ་གི་ཞིབ་འཇུག་རང་གི་སྒང་ལ་ལྟ་མཁན་ཡིན་དུས་དེ་ནང་གི་ཐ་སྙད་ཁ་ཤས་ཡོད་ཁོ་རང་གི་ལབ་ན་ང་ཚོ་ཁ་གསལ་རེ་བཏང་དགོས་ཀྱི་འདུག་ལབ་ཡ་ཅོ་ར། དེ་ནང་ཐ་སྙད་དཔེར་ན་ང་ཚོ་གཡུང་དྲུང་བོན་ལབ་ཡ་དེ་དང་ཨ་ནི་དེ་ལ་ཡ་ད་ལྟ་ང་ཚོ་གི་སྲོག་གི་འདམ་བུ་ལབ་ཡ་དེ་དང་གཏོར་མ་ལབ་ཡ་དེ་དང་ཨིན་ཇིའི་ཐ་སྙད་མེད་རྒྱུ་བོན་པོ་གི་བརྡ་མང་པོ་ཅིག་དེ་ནང་ནས་སླེབས་ཀྱི་ཡོད་རེད། དེ་ཚོ་ལ་ཡང་ཁ་གསལ་རེ་བཏང་དགོས་འདུག་ལབ་ནི་སྤྱི་ཡོངས་ཀྱི་ད་ཅིག་བརྗོད་དོན་འདྲ་བོ་ཅིག་ར། བརྗོད་དོན་གྱི་སྒང་ནས་བྱས་ན་ངས་བྱས་ན་ད་བོད་ཡིག་དང་ཨིན་ཇི་ཤེས་མཁན་གཉིས་ཡིན་ན་ཨོ་སི་ཡོད་རེད། ད་བོད་ཡིག་ཅི་ཡང་མ་ཤེས་མཁན་ཨིན་ཇི་གི་ཅིག་གི་ཀློག་པ་ཡིན་ན། ཁོང་ཚོ་འདི་ནང་ནས་གི་ད་མགོ་ཚོས་ཡ་དེ་ད་100་ནས་70་ཙམ་ཁོང་ཚོ་གོ་བ་རྙེད་གི་འདུག་དེ་བྱེད་དུས་ངས་བྱས་ན་ད་ས་བོན་འགྲོ་དང་ས་བོན་འགྲོ་ཡག་པོ་བྱུང་འདུག་བསམ། ད་ལྟ་ལོ་གཅིག་ནང་ན་ཐོག་མ་ཨིན་ཇི་གི་ཐོག་ལ་བསྒྱུར་ཡོད་རེད་རོ། དེ་གཅིག་གཅིག་དེ་ནས་ད་དེབ་གཞན་པ་དེ་ད་དེ་དངོས་གནས་རྗེས་ལ་ག་རེ་ཟེར་བ་རེད། 100%་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་རང་ཡག་པོ་ཆགས་ཡག་གི་རེ་བ་ཡོད། རེད། ནས་ཡང་བསྐྱར་ཁོ་རྗེས་ལ་ད་ག་ལེ་རིམ་པ་ག་ལེ་བཞིན་ལ་ཞུ་དག་བྱས་ན་བསླབ་སྟོན་བྱས་ན་མཁས་པ་མང་པོ་ལ་བཀའ་འདྲི་ཞུ་ཅིང་འགྲོ་ཆོག་ར། རེད་རེད། ད་གཞན་པ་གཅིག་དེ་ཁྱེད་རང་གི་བྲིས་འཇོག་གི་ནང་ལོགས་ལ་བཙན་བྱོལ་བོད་ཀྱི་བུད་མེད་ཀྱི་བུད་མེད་རྩོམ་པ་པོ་དང་ཁོ་ཚོའི་གི་རྩོམ་རིག་རེད་རེད། གཙོ་བོ་དེ་ཡང་སྒྲུང་གཏམ་རེད་པས། སྒྲུང་གཏམ་མ་རེད། བརྗོད་གཞི་སྣ་ཚོགས་སྒང་ལ་ད། སྤྱིར་བཏང་གི་རྩོམ་རིག་སྐོར་ལ་རེད་བ། སྤྱིར་བཏང་གི་རྩོམ་རིག་སྐོར་ལ། དེ་འདྲ་ཡིན་དུས་ཙམ་པ་ལ་ད་དེའི་ནང་ལོགས་ལ་སྤྱིར་བཏང་རྩོམ་པ་པོ་དང་དེ་གི་བརྩམས་ཆོས་དེ་ཚོ་གི་ཅིག་དཔྱད་གླེང་བྱེད་སྟངས་འདྲ་པོ་དེ་ག་འདྲས་ད་ཞིབ་འཇུག་བྱེད་སྟངས་འདྲ་པོ་དེ་ད་འབྲི་སྟངས་འདྲ་པོ་དེ་ག་འདྲས་བྱས་ནས་བྲིས་ཡོད་རེད། གཙོ་བོ་དེ་འདི་རེད། ང་2022་ནས་འགོ་བཙུགས་ནས་ད་ལོ་བར་དུ་ཚར་ལོ་གསུམ་ནང་ལ་གསུམ་ནང་ལ་འདི་དཔྱད་རྩོམ་གྱི་དཔྱད་རྩོམ་གཅིག་ཡིན་ད། ང་ཚོའི་དཔྱད་རྩོམ་གཅིག་རེད་ད། དཔྱད་རྩོམ་གཅིག་དེ་ལ་ཤོག་གྲངས་100་མ་ཟིན་ཙམ་ཡོད་རེད་ད། དཔྱད་རྩོམ་གཅིག་དང་པོ་དེ་ལ་བུད་མེད་མང་པོ་གི་ངས་ལྟ་དགོས་བསམ་སོང་། ཨ་ནི་ལྟ་དུས་ཡང་འདི་ནང་ནས་ང་ཚོ་གི་ཚབ་མཚོན་མི་སྣ་ཁ་ཤས་ཤིག་ཚུར་བསྡུས་ནས་ཁོང་ཚོ་གི་འདི་སྒང་ལ་ཞིབ་འཇུག་བྱས་ན་བསམ་ནས། ཨ་ནི་ད་ཞིབ་འཇུག་པ་བྱེད་སྟངས་དེ་དང་པོ་དེ་ལ་ད་ལྟ་གི་དེབ་འདི་ནང་ལ་ཅིག་ཚབ་མཚོན་གྱི་མི་སྣ་བུད་མེད་ཚོ་ལྔ་ཅིག་ལས། ཁོང་ཚོའི་བརྩམས་སྒྲུང་དེ་ཚོ་ནང་ག་རེ་བཤད་ཀྱི་འདུག་དེ་ཞིབ་འཇུག་ཅིག་བྱེད། སྤྱི་ཡོངས་ཀྱི་བུད་མེད་གྲངས་ཀ་ག་ཚོད་ཅིག་འདུག་དེ་ཅིག་ལྟ། ཨ་ནི་དེ་ནང་ནས་བོད་ཡིག་བྲིས་མཁན་ག་ཚོད་ཅིག་འདུག་ཨིན་ཇི་བྲིས་མཁན་ག་ཚོད་ཅིག་འདུག་ར། ཨ་ནི་དེ་ནས་བུད་མེད་ཀྱི་ད་བརྩམས་སྒྲུང་མང་ཆེ་ག་རེ་སྒང་ལ་དུས་དེབ་ག་རེ་ག་རེ་སྒང་ལ་བཏོན་ཤག་ད་ལྟ་བྲིས་མཁན་ག་ཚོད་ཅིག་འདུག་ལབ་ན་དེ་ཅིག་འདུག་ངས་དེ་ཞིབ་འཇུག་བྱེད་སྟངས་དེ་གཙོ་བོ་དེ་ག་ལབ་ན་ད། ང་ཚོའི་གི་ལབ་ན་ད་ཅིག་འདི་རེད་ད། Data collection ལབ་ར་ཨིན་ཇིའི་ནང་ལ། ང་ཚོ་གི་ད་གྲངས་ཐོ་ཚུར་མཁོ་སྤྲོད་བྱེད་ཅིག་ར་ག་ཚོད་ཡོད་པ་དེ་ཚུར་བསྡུ་ཡ་དེ། དེ་བྲིས་སྟངས་ཀྱི་རྣམ་པ་འདྲ་ཞིབ་འཇུག་བྱེད་སྟངས་འདྲ་བོ་དེ་ད་ང་ཚོ་གི་འདི་རེད། ཉར་ཚགས་བྱས་ནས་ག་ཚོད་ཡོད་པ་དེ་ཚུར་རུག་རུག་བྱས་ནས་བསྡུ་ཡ་དེ། དེ་རེད་བ། དེ་ནས་དེ་དང་འབྲེལ་བའི་གི་ཐོག་ནས་རྗེས་མ་ཁྱེད་རང་གི་ཡང་བསྐྱར་བུད་མེད་ཀྱི་རྩོམ་རིག་སྐོར་ལ། དེབ་གཉིས་པ་ད་ལྟ་ངས་བྲིས་ཀྱི་ཡོད། དེ་སྔོན་ལ་བུད་མེད་ལྔ་སྐོར་བུད་མེད་སློབ་དཔོན་ཐོགས་མེད་དང་། སྲིད་པའི་རྫོགས་པ། སློབ་དཔོན་ཐོགས་མེད། དེ་ཡང་བན་དེ་དང་བོན་པོ་གཉིས་ཀ་ནས། ཨ་ལས། བན་དེ་དང་བོན་པོ་གཉིས་ཀྱི་སེམས་བྱུང་དེ་གི་ཞིབ་བསྡུར་བྱས་ནས་རེད་རེད་རེད། བྲིས་ཡོད་རེད་པས། རེད་རེད། དེ་ཡིན་དུས་ཙམ་པ་ལ་ད་ཁྱེད་རང་གི་ད་དེ་དཔེར་ན་ཤོག་གྲངས་ག་ཚོད་ཙམ་འགྲོ་བྲིས། དེ་ཤོག་གྲངས་400་ཙམ་ཡོད། 400། 400་ལ་དེ་ཡང་འདི་མ་རེད། ད་ལྟ་འབུམ་རམས་པ་གི་རྩིས་སྤྲོད་དགོས་ཡག་གི་ཤོག་ཤོག་ནང་བཞིན་ཅིག་ངོས་གཅིག་ལ་མ་གཏོགས་ངོས་གཅིག་ངོས་གཅིག་ལ་མེད་རྒྱུ་ཞིག་དེ་ལ་ནི་200་ཙམ་འགྲོ་ཅིག་རེད། 200་200་རེད། 200་ཙམ། ཨ་ནི་ཁྱེད་རང་གིས་ག་རེ་ཟེར་ད། ངས་མཐོང་ཆོས་དེ་ནང་ལ་ཁྱེད་རང་མང་པོ་ཅིག་ ཨ་ནི་སེམས་ཁམས་སེམས་བྱུང་དང་དེ་ནས་ནང་ཆོས་ཀྱི་དེབ་མང་པོ་ཀློག་ཡག་གི་རེད། རེད་རེད། ད་ང་གཉིས་ངོ་ཤེས་ལོ་མང་པོ་འགྲོ་ཚར་ར། ལོ་15་འགྲོ། ལོ་15་ཙམ་འགྲོ་རེད། དེབ་དེའི་ནང་ལ་ནང་ཆོས་སྐོར་ལ་དེབ་མང་པོ་ལྟ་ཡོད་ར། དོ་སྣང་བྱས། ཨ་ནི་དེ་ཁྱེད་རང་གིས་ད་རྡོག་རྡོག་འདྲ་པོ་ཅིག་བཤད་པ་ཡིན་ན་རེད་བ། ཡིན་གཅིག་མིན་གཅིག་ང་ཚོ་གི་ད་སྤྱིར་བཏང་ནང་ཆོས་ལྟ་དགོས་ཡ་མི་འདུག་ཨ་ནི་སློབ་སྦྱོང་གཞན་པ་དེ་འདྲས་ལ་ལྟ་བ་ཡིན་ནའི་འགྲིག་འདུག་ར། འཇིག་རྟེན་མི་ཆོས་འདྲ་བོ་དང་སྤྱིར་བཏང་སྐོར་ལ་ཆབ་སྲིད་ཀྱི་སྐོར་འདྲ་བོ་དང་དེ་འདྲའི་སྐོར་ལ་སློབ་སྦྱོང་བྱས་ནའི་འགྲིག་ད་ནི་ཁྱེད་རང་གིས་དེ་མ་བྱས་བྱས་ཨ་ནི་ནང་ཆོས་ལ་ཨ་ནི་ག་རེ་ཟ། དེ་འདྲས་ལྟ་དགོས་ཡ་གི་རྒྱུ་མཚན་འདྲ་བོ་གཙོ་བོ་དེ་ག་པར་ཐུག་རེད། ད་འོ་དེ་ལ་ལན་མདོར་བསྡུས་ཤིག་ཁྱེད་རང་གིས། ད་ང་ཡིན་ན་དེ་རེད། དངོས་གནས་བྱས་ན་ང་བརྩམས་སྒྲུང་ལ་དཔེ་དོ་སྣང་ཡོད། བརྩམས་སྒྲུང་དང་རོལ་ཆ་དང་རྩོམ་ཡིག་ལ་དཔེ་དོ་སྣང་ཡོད་རེད། ཡིན་ན་ཡང་ངས་ག་རེ་མཐོང་གི་འདུག་ལབ་ན་སྤྱི་ཚོགས་ནང་ལ་ད་ང་འདྲ་བོ་ཡིན་ན་ང་འདྲ་བོ་བུ་མོ་དེ་འདྲའི་སློབ་སྦྱོང་ཆ་ཚང་རག་མཁན་དཔེ་ཉུང་ཉུང་རེད། ཨ་ནི་ཡང་སློབ་སྦྱོང་རྒྱུན་རིང་པོ་བྱེད་མཁན་ཉུང་ཉུང་འདུག་བུ་མོ། དེ་ཡིན་དུས་ང་འདྲ་བོ་ཡིན་ན་དཔེ་གོ་སྐབས་ཡག་པོ་རག་རེད། ཝཱ་ར་ཎ་སི་འགྲོ། ནང་ཆོས་སྦྱང་ཡ་རག་དེ་ནས་ད་དུང་འབུམ་རམས་པ་བྱེད་དགོས་ཡིན་ན་ཡང་དབྱིན་ཇི་གི་སྐད་ཡིག་སྒང་ནས་ད་གམ་སེ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། དེ་ཡིན་དུས་ངས་ག་རེ་མཐོང་གི་ཡོད་ལབ་ན་སྤྱི་ཚོགས་ནང་མེད་རྒྱུ། ང་ཚོ་གལ་ཆེན་པོ་ཡིན་རྒྱུ་འདི་འདྲས་བདམས་ཐུབ་ན་བསམ་ན། ང་ག་དུས་ཡིན་ན་ཅིག་བརྗོད་གཞི་ཏོག་ཙམ་ཁག་པོ་ཡང་མིན་ན་གསར་པ་འདྲ་བོ་འདི་འདྲས་བདམས་ཡས་ང་རང་འདོད་པ་ཡོད་ར། དེ་ཡིན་དུས་ད་ལྟ་བར་དུ་ཡང་ང་ཚོ་འབུམ་རམས་པ་བྱེད་མཁན་མང་པོ་ཡོད་རེད། ཡང་དེ་ནང་ནས་བོན་པོ་གི་སེམས་དང་སེམས་བྱུང་དང་དཔལ་ལྡན་གྱི་སེམས་དང་སེམས་བྱུང་སྒང་ལ་འབུམ་རམས་པ་བྱེད་མཁན་ཞིབ་བསྡུར་བྱེད་མཁན་བྱུང་ཡོད་མ་རེད། དེ་གསར་པ་འདྲ་ཡིན་ན། གསར་པ་ར། གསར་པ་ཡིན་དུས་ནི་ངས་ཞུ་ད་ཅིག་གསར་གཏོད་འདྲ་བོ་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ང་ག་རེ་བསམ་གྱི་འདུག་ལབ་ན། སེམས་དང་སེམས་བྱུང་སྤྱི་བཏང་གི་ང་ཚོ་གི་ད་ལྟ་སེམས་དང་ཚེ་སྲོག་གི་ཚོགས་འདུ་མང་པོ་ཞིག་ཚོགས་ཀྱི་ཡོད་རེད། ཡིན་ནའི་ཚོགས་འདུ་དེ་ཚོའི་ནང་ལ་ཡང་སློབ་དཔོན་ཐོགས་མེད་ཀྱི་གཞུང་དེ་ཚོ་ལུང་འདྲེན་བྱེད་བསྡད་ཡ་རེད་མ་གཞི། དངོས་གནས་དེའི་སྒང་ལ་ཞིབ་འཇུག་བྱས་ནས་འབུམ་རམས་པ་བྱེད་མཁན་དབྱིན་ཇི་གི་ནང་ལོགས་ལ་ཉུང་ཉུང་རེད། དབྱིན་ཇི་གི་ནང་ལ། ལྷག་པར་དུ་བོན་པོ་གི་སེམས་དང་སེམས་བྱུང་སྐོར་ལ་རྩོམ་བྲིས་མཁན་དང་ཞིབ་འཇུག་བྱེད་མཁན་དེ་འདྲས་ཞེ་དྲག་ཡོད་མ་རེད། དབྱིན་ཇི་ཁ་ཤས་ཁ་ཤས་རེད། དེ་ཡིན་དུས་ག་རེ་ལབ་དགོས་རེད། ང་རང་ག་རེ་དོ་སྣང་འདུག་ལབ་ན་མེད་རྒྱུ་དེ་ཚོ་སྒང་ལ་ཁ་གསབ་ཡས་ཅིག་དགོས་ར། དེ་གཅིག་རེད། དེ་ནི་ང་རང་ཡང་སེམས་ཁམས་རིག་པའི་སྒང་ལ་ཏིས་དེ་གི་ནང་ཆོས་སྒང་ལ་དོ་སྣང་འདུག་ཆེད་ལས་ཀྱི་སྒང་ནས་ཡང་ཅིག་སོ་སོ་ཡང་ཅིག་ཤེས་འདོད་ཀྱི་བློ་འདྲ་བོ་ཡོད་ར། དེ་ཅིག་དང་། རེད་རེད་རེད། ཨ་ལས་ཨ་ནི་གཞན་པ་གཅིག་དེ་ག་རེ་རེད་ལབ་ན། མི་གཞན་པ་ཁ་ཤས་ཅིག་གིས་ད་ག་རེ་ལབ་ན་སྔོན་མ་ཡིན་ན་ད་སྤྱིར་བཏང་གི་འཇིག་རྟེན་མི་ཆོས་ཀྱི་སློབ་གསོ་དང་ད་ག་ནང་བཞིན་གཅིག་གི་ཚན་རིག་འདྲ་བོ་དང་དེ་ནས་ག་རེ་ཟེར། ཆབ་སྲིད་ཀྱི་སྐོར་འདྲ་བོ་དང་། ཨང་རྩིས་འདྲ་བོ་དང་། དེ་འདྲས་རྐྱང་རྐྱང་སྦྱངས་རེད་བ། དེ་ནས་དཔལ་འབྱོར་རིག་པ་དང་ཚོང་ལས་སྐོར་དེ་འདྲས་སྦྱངས། ཕྱིས་སུ་དེ་འདྲས་ནང་ཆོས་ལ་འཇུག་མཁན་དེ་འདྲས་འདུག་བ། ནང་ཆོས་སྦྱང་མཁན་ཅིག་འདུག་བ། དེ་ཚོ་ག་རེ་ལབ་ན། ཨ་ནི། དེ་གི་སེམས་སྟངས་འཛིན་བྱེད་སྟངས་དང་བསམ་བློ་གཏོང་སྟངས་ཡིན་ན་འདྲ་དེ་ག་རེ་ཡིན་ན་ཚང་མ་ལ་ཕན་གྱི་འདུག་ལབ་ལབ་ཀྱི་འདུག་ཁྱེད་རང་གི་ནང་ཆོས་སྦྱང་ཡ་དེ་འདྲས་ཀྱི་བསམ་བློ་དེ་ཆ་ཤས་གཅིག་ཙམ་འབྲེལ་བ་ཡོད་མ་རེད་པས། ང་གཅིག་གི་ནང་ཆོས་སྦྱངས་ན་སེམས་གཅུན་དགོས་ལ་དེ་དང་སེམས་གཅིག་བྱེད་དགོས་ལ་སངས་རྒྱས་ལ་དེ་འདྲའི་བསམ་བློ་ཅང་ཡོད་མ་རེད། མེད་ཁོ་རང་། ང་ག་རེ་བྱས་ལབ་ན་ངའི་ནང་ཆོས་སྦྱང་ཡ་དེ་ནང་ཆོས་ལབ་ཡ་དེ་ང་རང་གི་ཤེས་རིག་ཅིག་གི་ངོ་བོ་ཟིན་གི་ཡོད། ནང་ཆོས་ལབ་ཡ་དེ་མི་མང་པོ་ཅིག་གི་ནང་ཆོས་ལབ་ཡ་དེ་ད་སངས་རྒྱས་ཡ་ད་དེ་འདྲའི་ངོ་བོ་འཛིན་གི་ཡོད་རེད། ང་ཡིན་ན་དཔེ་ལོགས་ཀ་རེད། ང་ཡིན་ན་ནང་ཆོས་ལབ་ཡ་དེ་ཤེས་རིག་གི་ངོ་བོ་འཛིན་གི་ཡོད། དེ་ང་བུད་མེད་ཅིག་གི་དུས་དེ་ལ་ཞུ་སྒོམ་རྒྱབ་ཉམས་ལེན་བྱེད་ཅིག་ལ་འཕུར་ཡ་ད་སངས་རྒྱས་ཡ་དེ་ནི་ངས་བསམ་བློ་བཏང་གི་མེད། ག་རེ་བསམ་བློ་བཏང་གི་ཡོད་ལབ་ན་ཞིབ་འཇུག་བྱས་ནས་མེད་པ་དེ་ཚོ་ཁ་གསབ་ཡ། ཡོད་པ་དེ་ཚོ་ཁ་གསལ་རེ་བཏང་ཡ། སོ་སོ་གི་འཇོན་ཚོད་པ་ཚོད་ཀྱི་ཅིག་གང་ལྟར་ཆོས་ལུགས་ཚང་མ་ཅིག་མཐུན་པོ་ཡོང་ཡ་དང་དེ་ཚོའི་བར་ལ་ཅིག་གཅིག་ལྕོགས་ཀྱི་མཉམ་ལས་སྒང་ནས་འགྲོ་ཐུབ་ཡ་གི་ལམ་ཀ་ག་ཚོད་ང་རང་གིས་བཟོ་ཐུབ་ཀྱི་འདུག་དེ་ལ་ཤུགས་རྒྱག་གི་ཡོད་ང་མང་ཆེ། ད་ང་གཉིས་དྲི་བ་བྱོས་ར། དྲི་བ་དེ་ག་རེ་འབྲེལ་བ་ཡོད་རེད་ལབ་ན་ད། ཁ་སང་དེ་རིང་རེད་བ། ཁ་སང་ད་རེད། ད་སྤྱིར་བཏང་ད་མི་བསམ་ཚུལ་འདྲ་མི་འདྲ་ཡོང་ཆོག་ར། བསམ་ཚུལ་འདྲ་མི་འདྲ་ཡོང་ཆོག་ར། དེ་ནང་ལ་ཁྱེད་རང་གིས་ད་དཔེ་ཆ་བཞག་ན་རེད་བ། ང་ཚོ་སྐྱེ་བ་སྔ་ཕྱི་ཡོད་དང་མེད་ལབ་ཡ་ཡོད་ར། རེད་རེད། དེ་མང་པོ་ཡོང་གི་འདུག་ད་ཁྱེད་རང་ནང་ཆོས་ལ་ད་སྤྲོ་བ་ཡོད་མཁན་ཅིག་དང་དགའ་བོ་ཅིག་ཡིན་པའི་གི་ཆ་ནས་ནི་སྐྱེ་བ་སྔ་ཕྱི་ལབ་ཡ་དེ་ཡོད་རེད་བསམ་གི་འདུག་ཡོད་ས་མ་རེད་འགྲོ་བསམ་གི་འདུག་ནི་ཡོད་ན་ག་རེ་བྱས་ནས་ཡོད་རེད་བསམ་གི་འདུག་ར། གཞི་བཞག་ས་འགྲོ་ཡོད་ར། ད་དེ་སྟོང་ད་དྲི་བ་ཆེན་པོ་རེད་ད། རེད་རེད། དེ་གཅིག་གཏན་འབེབས་བྱེད་ཐུབ་ཡ་འདྲ་དམིགས་བསལ་བྱེད་ཀྱི་ཡོད་མ་རེད། ཁྱོད་རང་གི་སེམས་ནང་ལ་དུས་རྟག་ཏུ་ཕར་འདུག་སེ་བལྟས་པ་ཡིན་ན་ཡོད། ད་ཁྱེད་རང་གི་ད་འདས་པའི་གི་ཅིག་མི་ཚེ་ལོ་གཅིག་གི་ནང་ལོགས་ལ་མྱོང་ཚོར་དང་མི་གཞན་པ་གི་སྐད་ཆ་བཤད་སྟངས་དང་རེད་བ། ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དེ་འདྲས་ལ་ཡང་མང་པོ་འགྲོ་ཡོད་ར། ཨ་ནི་དེ་འདྲས་ཅིག་དེ་མ་ཡིན་པ་ད་ནང་ཆོས་སློབ་ཚན་ཡོད་ར། རེད་རེད། མང་པོ་ཡོད་ར། རེད་རེད། ཚང་མ་ཉན་པའི་གཞུག་གུ་ལ་ཁྱེད་རང་གི་ད་ག་འདྲ་འགྲོ་རེད་བསམ་གི་འདུག་ད་སྐྱེ་བ་སྔ་ཕྱི་དེ་ཡོད་རེད་བསམ་གི་འདུག་ཡོད་མ་རེད་བསམ་གི་འདུག་ར། ཡོད་ན་ཡོད་པའི་གི་རྒྱུ་མཚན་འགྲོ་ཅིག་ཁྱེད་རང་གི་ མེད་ན་ཡོད་ས་མ་རེད་བསམ་ཡས་ཅིག་ཡོད། ཡང་ཅིག་རྒྱུ་མཚན་ཅིག་དགོས་ར། རེད་རེད། དེ་འདྲའི་ལབ་མཁན་དེ་ཚོ་མང་པོ་ཞིག་འདུག་ཨ། རེད་རེད། དེ་ཚོ་ལབ་མཁན་ཚང་མ་སྡུག་ཅག་རེད་ལབ་ཡ་དེ་ཡོད་མ་རེད། དེ་ཡིན་ན་ཁོས་རྒྱུ་མཚན་ཅིག་གི་ཐོག་ནས་བསམ་བློ་བཏང་ཡ་ཡོད་ར། མ་རེད། རེད། ཁྱེད་རང་གིས་ག་རེ་དྲན་གྱི་འདུག་ད་དེ་དྲི་བ་སྤྱིར་བཏང་གི་ལན་ད་ཆེན་པོ་དེ་འདྲ་ད་ཁེལ་དགོས་མ་རེད། ང་ཚོ་ཡང་སོ་སོ་རང་རང་སོ་སོ་ལ་ལྟ་ཚུལ་རེ་རེ་ཡོད་ར། མྱོང་ཚོར་ཡོད་ར། འོ་འདི་བྱས་ཏེ་ངས་ཁྱེད་རང་གི་དེ་སྒང་ལ་ལྟ་ཚུལ་ག་འདྲ་ཡོད། ང་བྱས་ན་སྐྱེ་བ་སྔ་ཕྱི་ལབ་ཡ་དེ་འདི་རེད་ད། ང་ཚོ་གི་ནང་ཆོས་ལ་ཞིབ་འཇུག་བྱེད་མཁན་ཅིག་གི་སྐྱེ་བ་སྔ་ཕྱི་ཡོད་རེད་མ་རེད་ལབ་ཡ་དེ། ད་ད་ལྟ་བར་དུ་ང་ཚོ་གི་ཕྱི་རྒྱལ་གྱི་ཞིབ་འཇུག་པ་གི་ནང་ལོགས་ལ་ནང་དོན་རིག་པའི་སྒང་ལ་ཞིབ་འཇུག་བྱེད་མཁན་གྱི་ནང་ལོགས་ནས་རྩོད་རྙོག་ཆེ་ཤོས་གཅིག་དེ་རེད། གཅིག་དེ་རེད་ད་ལྟ། ཨ་ནི་སེམས་དང་ལུས་པོ་ཁ་ཁ་ཡོད་རེད་མ་རེད་ལབ་ཡ་གཅིག་དེ། གཙོ་བོ་དེ་ཐུག་ས་དེ་ང་ཚོ་གི་སྐྱེ་བ་སྔ་ཕྱི་ཡོད་རེད་མ་རེད་ལབ་ཡ་གཅིག་དེ་སྒང་ལ་ཐུག་གོ་ར། ང་རང་གི་ལྟ་ཚུལ་བྱས་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་རེད་ལབ་ནས་ཡང་ང་ལ་ཡང་ང་རང་གི་འདོད་པ་ཁེངས་པའི་གི་ཡང་ང་ལ་སྒྲུབ་བྱེད་འགྲོ་ཅིག་ང་ལ་ད་ལྟ་རག་མ་སོང་བསམ་གི་འདུག་ད་ལྟ་ང་སློབ་སྦྱོང་ཀློག་གི་ཡོད་དེ་སྒང་ལ་ད། ཡིན་ནའི་སྐྱེ་བ་ཕྱི་མ་ཡོད་མ་རེད་ལབ་ནས་ཡང་ང་ལ་སྒྲུབ་བྱེད་ཡོད་ཞུ་ང་ཡང་སྒོམ་ཉམས་ལེན་གྱི་རྟོགས་པ་མཐོ་བོ་དེ་འདྲས་སླེབས་ཐུབ་མི་འདུག་ཡིན་ན་ཡང་མུ་མཐུད་ནས་མ་འོངས་པ་ལ་དེ་དང་འབྲེལ་བ་ཡོད་རྒྱུ་གི་སྒང་ལ་སློབ་སྦྱོང་བྱེད་ཀྱི་འདོད་པ་ཤུགས་ཆེན་པོ་འདུག་དཔེ་ཡག་པོ་རེད། ཨ་ནི་དེ་རྗེས་ལ་ནི། མ་འོངས་པ་ལ་ཁྱེད་རང་གིས་ནི་ང་ཚོ་གི་དེབ་བྲིས་ཡ་ཅོ། དེབ་བྲིས་ཡ་གི་འཆར་གཞི་དེ་འདྲ་ཡོད་པས། ད་ལྟ་དེ་སྔོན་ལ་ང་ཚོ་ལ་ན་ཞིག་རེད། ད་ལྟ་ང་དེབ་གསུམ་ཨ་འདྲ་བྱས་ནས་བྲིས་བསྡད་ཡོད། གཅིག་དེ་བུད་མེད་སྐོར་ལ་རེད། གཅིག་དེ་ད་ལྟ་བོན་པོ་གི་ད་ལྟ་གཏེར་མ་གི་སྐོར་ལ། སྤྱིར་བཏང་ང་ཚོ་གཏེར་མ་ལབ་ཡ་དེ་ལོ་རྒྱུས་ཀྱི་ཡིག་ཆ་ཆེ་ཆོག་རེད་མ་རེད་ལབ་ཅིག་ཡོད་ར། དེ་སྒང་ལ་གཅིག་བྲིས་བསྡད་ཡོད་རེད། གཅིག་ད་ལྟ་ཡང་དེབ་གཅིག་ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་གི་དེབ་གཅིག་ངས་ད་ལྟ་དབྱིན་ཇི་ནས་བོད་ཡིག་ལ་བསྒྱུར་བསྡད་ཡོད། ཨ་ནི་དེབ་གསུམ་འདྲ་བོ་ཅིག་ད་ལོ་ཁ་ཤས་ལོ་10་15་ནང་ལ་དེབ་གསུམ་འདྲ་བོ་ཅིག་ཐོན་གྱི་རེད། འདི་འདྲ་རེད། དཔེ་ཡག་པོ། ད་དངོས་གནས་ད་འབུམ་རམས་པ་ཀུན་བཟང་གི་ཞལ་ནས་བཏང་གི་རེད། དངོས་གནས་ལན་ད་ནི་སེམས་པ་ནས་སྐྱིད་པོ་ཡོད་རེད། སློབ་སྦྱོང་ནི་ཡག་པོ་བྱས་རེད། དེ་ནས་ད་ཆོ་མེད་འཇོག་གི་རེད། ད་དེ་འདྲ་ཅིག་གི་རྩོད་པ་རྒྱག་ཡ་ལ་སོགས་པ་དེ་ཚོ་ནི་ཆུ་ཐོག་བྱེད་མ་ད་དཔེ་ཡག་པོ་འདུག་ཨ་ནི་ཨ་ལ་ད་ཅིག་རྩེད་མོ་རྩེ་ཡིན། དེ་ནས་ད་ང་གཉིས་དེ་རིང་དེ་འདྲ་ཅིག་བྱས་རྗེས་མ་ཡང་བསྐྱར་ང་གཉིས་ཁོ་བརྗོད་གཞི་བྱེ་བྲག་པ་ཅིག་གི་ཐོག་ནས་ཡང་ལྟ་སྙིང་བྲོ་ངེས་ད་འདྲ་ཡིན་པ་ཡིན་ན་ང་དྲ་ཐོག་ནས་ཨ་ནི་དེ་འདྲ་བྱེད་ཡག་གི་ང་ཡང་དམིགས་ཡུལ་ཅིག་ཡོད། རེད་བ། དེ་འདྲ་བྱས་དེ་ནི་ཁྱེད་རང་གིས་དེ་རིང་དེ་ནང་ཕེབས་ནས་ནི་དང་ལེན་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར།